གལ་ཆེན་པོ་ཞེ་པོ་ཅིག་རེད། ཟས་ཀྱི་སྤྱོད་ལམ་མ་འདང་བའི་རྐྱེན་གྱིས་ང་ཚོ་སྙུང་གཞི་འཕྲད་ཀྱི་ཡོད་རེད་པ། སྔོན་མ་དཔེ་ཆ་བཞག་ན་བཙོག་པོ་རིལ་རིལ་རེད། གཅིག་གིས་གསང་སྤྱོད་མཐོ་པོ་དེ་འདྲ་མར་བཏང་མིན། ཨ་རིའི་འདི་གཡུག་ནང་བཞིན་ཏིག་ཟེར་ག་ཅིག་རེད་པ། ཕ་གི་མི་གའི་གོབ་སི་ལྟ་ཞིག་ད་ཡར་གཏོར་ཅིང་པིག་ཟེར་ག་ཅིག་རེད་པ། འོན་ཏེ་ཡིན་ད། ད་དེང་སང་མི་འདུག་ག། དེང་སང་སྤྱི་ཚོགས་འཕེལ་རྒྱས་ཕྱིན་དང་མ་ཕྱིན་སོ་སོའི་རྒྱགས་པ་དག་ཡར་འཕེལ་རྒྱས་བཏང་ཅིང་། བར་ལམ་པས་འབྲུག་གི་སྐད་ཟེར་བརྗོད་བྱེད་ཀྱི། ཆ་ཚང་བས་གཏོར་བྱས་ཏེ། དེ་ག་རེ་ཡོང་གི་ཡོད་མ་རེད་ཟེར་དུས་ཙམ་པ་ང་ཚོ་ཟས་སྤྱོད་ཀྱི་ཡོང་གི་ཡོད་མ་རེད་པ། ཟས་ཀྱི་སྤྱོད་ལམ་མ་འདང་བའི་རྐྱེན་གྱིས་ང་དེའི་ནང་ལོགས་ལིང་ཆས་དེ་ཅིག་འཇུ་ཐུབ་ཀྱི་ཡོད་མ་རེད་པ། འཇུ་མི་ཐུབ་ཙང་ཨ་ནི། གཏོར་ཡིན་མིན་དང་བཙོག་པ་ཡིན་ངོ་ཤེས་དགོས་པ་རེད་ད་དེང་སང་། སོ་སོས་སོ་སོའི་ཡ་རྐུབ་ལ་ཡིད་ཆེས་ཅི་ཡོད་མ་རེད་ད། སྔོན་མ་ཡིན་ན་སོ་སོའི་རྐུབ་ལ་ཡ་ཡིད་ཆེས་100%ཡོད་རེད་ད། འོ། 100%ཡོད་རེད། ག་རེ་ཡིན་ཟེར་ན་རང་གི་གཏོར་རེག་སི་བཏང་ཡིན་ན་རེག་སི་ཁ་ཚང་བཏང་དགོས་རེད། ཏེ་ཏེ་ཏེ་ཟེར་ཏེ་ཏེ་ཁ་ཐུག་བཏང་དགོས་རེད། སུ་ཚེ་ཁ་ཐུག་སུ་བཏང་དགོས་རེད། ཁ་ཐུག་ཨིན་ཟེར་དམ་བཏང་ད་ཁོ་ཏེ་ཨིན་ཟེར་འགྲོ་བར་ཅིག་རེད། ད་དེང་སང་དེ་ནང་བཞིན་ཤུགས་རྒྱག་ག་དང་བུག་ཟེར་གི་རེད། ཨ་ནི་བི་ཤི་སྤྲད་སྤྲད་འགྲོ་ཡ་རེད། ཕ་མི་དེ་ཚུར་མི་དེ་སྐད་ངན་ནང་ཅི་ཕྱིན་ཟེར་ཕྱིར། དེ་འདྲ་ཆགས་འགྲོ་གི་རེད། དེ་ག་རེ་ཡོང་གི་ཡོད་མ་རེད་ཟེར། ང་ཚོ་ཟས་སྤྱོད་ཀྱི་འདང་གི་ཡོད་མ་རེད། ང་ཚོའི་མིག་གིས་མཐོང་ཚད་ཟེར་གི་ཡོད་རེད། ཀྱེ་དེ་བཟོ་ལྟ་ཞིབ་ཅིག་འདུག་འདིའི་བཟོ་ལྟ་ཞིབ་ཞིབ་ཅིག་འདུག་དཔེ་ཆ་བཞག་ང་རང་ཚོ་ཟ་ཁང་ཅིག་ནང་ཕྱིན་པ་རེད་བྱས་ན་དཔེ་དེ་ཚལ་སྣ་ཁོ་དཔེ་དེ་བྱས་དགོས། དཔེ་པྲོག་ཙེ་ཏག་ཏག་ར་བ་བྲིས་པ་ཡིན་ན་དེ་མི་དཔེ་ཞིབ་འཇོན་ཐང་ཆེན་པོ་ཡིན་པ། མི་དེ་དཔལ་འབྱོར་ཡག་པོ་ཡིན་པ། མི་དེ་ཅིག་ཞིབ་པོ་ཅིག་མིན་མདོག་མདོག་རེད་ཅེས་བྱས་ཨ་ནི་ཟེར་གི་ཡོད་པ། དེ་གནས་ཚུལ་ཆེ་ཤོས་ཡོད་རེད། ག་རེ་ཡིན་ཟེར་ན་ཚལ་སྣ་ཁ་18ཅིག་ཟས་པ་ཡིན་ནའི་རང་སྐྱག་པ་མེ་ཏོག་གཏོང་ཡ་མ་རེད་པ། སྐྱག་པ་མེ་ཏོག་གཏོང་ཡ་ཡིན་ན་ཁྱེད་ཁ་སང་དོན་གྲུབ་ཅེས་ཚེ་རིང་ཅེས་བཀྲ་ཤིས་ཅེས་པད་མ་ཚོ་དང་ཁོང་ཚོས་ཚལ་སྣ་ཁ་18ཟས་འདུག་ཕུལ་དུས་ད་སྐྱག་པ་མེ་ཏོག་ཏོག་ཙམ་ཞེ་ཅིག་བཏང་ཤག་སྐྱག་པ་མེ་ཏོག་ཏོག་ཙམ་ཞེ་ཅིག་དང་དེ་ཅིག་དང་། ངས་ཅིག་ཟས་ཅིག་དེ་ལས་ཡག་ཅིག་ངས་བཏང་དགོས་ཟེར་ཅིག་མེད་པ། ཆ་ཚང་གཡུག་ཡས་རེད་པ། འདིའི་ནང་ལ་གསོ་སྦྱོང་བྱས་ཡོད་རུལ་བྱས་དྲི་མ་བཏང་བྱས་མར་གཡུག་ཡས་རེད་མ་གཏོགས་འདི་འགྲིག་ཡས་མ་རེད་པ། འགྲིག་ཡས་ཡིན་ན་ང་ཚོ་རྒྱས་སྤྲོས་ལོངས་སྤྱོད་བྱས་བྱས་ཨ་ནི་དཔལ་འབྱོར་གྱི་ཆ་ཚང་ལ་གོ་ལ་འགྲིག་བྱས་ཨ་ནི་འདྲ་མ་འདྲ་ཟས་བྱས་ཨ་ནི་འགྲིག་བྱས་འགྲན་རྩོད་བྱས་ཤོར་བ། ད་ཏུ་རེ་འགྲན་རྩོད་བྱེད་ཀྱི་བསྡད་བྱས། གསང་སྤྱོད་ནང་ལ་རྦད་དེ་འདུག་ཨ་ནི་ཁ་ཆད་འགྲིག་མི་འགྱོ་བྱས་ཨ་ནི།